ལྷན་རྒྱས་ཚོ་སྐུ་ཁམས་བཟང་། ལྷན་རྒྱས་ཚོས་བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་བར་དགའ་བསུ་ཞུ། དེ་རིང་ནི་བོད་རྒྱལ་ལོ་2145 རབ་གནས་ས་ཁྱི་ལོའི་བོད་ཟླ་གསུམ་པ་ནག་པ་ཟླ་བའི་ཚེས་པ་4་དང་། ཕྱི་ལོ་2018 ཟླ་བ་4་པའི་ཚེས་19་རེས་གཟའ་ཕུར་བུའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་དེའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་སྲིད་འཛིན་ཟུར་པ་མཆོག་ལ་ཐུགས་གསོ་མཛད་གནང་བའི་སྐོར་དང་། དཔལ་ལྡན་ཚོགས་གཙོ་མཆོག་གིས་བོད་ཀྱི་བང་ཆེན་གྱི་དབྱིན་བོད་གཉིས་ཀྱི་དྲ་རྒྱ་དང་ཨེབ་སི་དབུ་འབྱེད་གནང་བའི་སྐོར། དེ་བཞིན་རྒྱ་ནག་གཞུང་གིས་དགེ་འདུན་པ་གཉིས་བཅའ་ཁྲིམས་དང་འགལ་བའི་བསྙོན་འཛུགས་འོག་འཛིན་བཟུང་བྱས་པའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་མུ་མཐུད་གཟིགས་རོགས་གནང་། ཨ་རིའི་སྲིད་འཛིན་ཟུར་པ་སྐུ་ཞབས་ཇོརྗ་ཌབ་ལིའུ་བུཤ་མཆོག་གི་ཨ་མ་ལགས་བྷར་བྷ་ར་བུཤ་མཆོག་འདས་གྲོངས་སུ་གྱུར་བར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་གསོ་མཛད་གནང་འདུག། ཐུགས་གསོའི་ནང་སྐུ་ཉིད་ཀྱི་མ་ཡུམ་མཆོག་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་ཤེས་རྟོགས་བྱུང་བར་མགོན་པོ་གང་ཉིད་མཆོག་བློ་ཕམ་ཧ་ཅང་བྱུང་ཡོད་པ་མ་ཟད། དམ་པ་ཁོང་ལ་སྨོན་ལམ་གསོལ་འདེབས་ཞུས་པ་དང་སྦྲགས། ནང་མི་སྐུ་འཁོར་ལྷན་རྒྱས་ལ་གདུང་སེམས་མཉམ་སྐྱེད་དང་མྱ་ངན་གུས་འདུད་ཞུས་གནང་འདུག། དམ་པ་ཁོང་དགུང་གྲངས་92་བར་སྐུ་འཚོ་བཞུགས་ཐུབ་པ་དེ་ནི་ཆེས་ངོ་མཚར་ཅན་ཞིག་ཡིན་པ་དང་། ལྷག་པར་སྐུ་འཚོ་བཞུགས་རིང་མི་ཚེ་དོན་དང་ལྡན་པ་ཞིག་སྐྱེལ་གནང་བ་དེར་རྗེས་སུ་ཡི་རངས་དང་དགའ་ཚོར་སྐྱེ་འོས་པ་ཞིག་ཀྱང་རེད་ཅེས་འཁོད་ཡོད་པ་རེད། དམ་པ་ཁོང་སྐུ་འཚོ་བཞུགས་རིང་ཨ་རིའི་སྲིད་འཛིན་ལས་ཐོག་པ་ཞིག་གི་ལྕམ་སྐུ་གནང་མྱོང་བ་མ་ཟད། དམ་པ་ཁོང་གི་སྲས་ཤིག་ཀྱང་ཨ་རིའི་སྲིད་འཛིན་དུ་འོས་འདེམས་བྱུང་ཡོད་པ་དང་། ཕྱོགས་མཚུངས་དམ་པ་ཁོང་སྐུ་འཚོ་བཞུགས་རིང་ཤེས་ཡོན་ཡར་རྒྱས་གཏོང་ཆེད་འབད་བརྩོན་ཧ་ཅང་གནང་བའི་འབྲས་བུ་བཟང་པོ་དེ་དག་ཡུན་རིང་གནས་ཐུབ་རྒྱུ་རེད་ཅེས་བཀའ་སྩལ་བ་དང་སྦྲགས། དམ་པ་ཁོང་དང་ཁོང་གི་སྐུ་ཟླ་རྣམ་གཉིས་ནས་རང་གི་ཕྲུ་གུ་ཆུང་དུས་ནས་སྤྱི་པའི་ལས་དོན་ཐོག་ཞབས་ཞུ་བསྒྲུབ་རྒྱུར་སྐུལ་མ་གནང་བ་དེར་གོང་ས་མཆོག་གིས་དམིགས་བསལ་རྗེས་སུ་ཡི་རངས་དང་བསྔགས་བརྗོད་རྒྱ་ཆེ་མཛད་གནང་འདུག། དེ་རིང་རེས་གཟའ་ཕུར་བུའི་ཉིན་རྡ་ས་བོད་ཀྱི་གསོལ་མགྲོན་ཁང་དུ་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་བོད་ཀྱི་བང་ཆེན་དབྱིན་བོད་གཉིས་ལྡན་གྱི་དྲ་རྒྱ་དང་མཉེན་ཆས་ཨེབ་སི་དབུ་འབྱེད་གནང་ཡོད་པ་རེད། དབུ་འབྱེད་མཛད་སྒོའི་ཐོག་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། ཁ་བ་དཀར་པོ་བོད་ཀྱི་རིག་གཞུང་སྲི་ཞུ་ཁང་གི་འགན་འཛིན་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས་རྣམ་གཉིས་ཆེད་ཕེབས་གནང་འདུག། སྐབས་དེར་དཔལ་ལྡན་ཚོགས་གཙོ་མཆོག་གིས་གསུང་བཤད་གནང་སྐབས། གསར་འགྱུར་རིག་པ་ནི་ཧ་ཅང་གི་གལ་ཆེན་པོ་ཡིན་པ་དང་། ལྷག་པར་གསར་འགྱུར་རིག་པ་དེ་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་དང་། བཙན་བྱོལ་བོད་མིའི་སྒྲིག་འཛུགས། དེ་བཞིན་བཙན་བྱོལ་ནང་གི་གཞུང་དང་གཞུང་འབྲེལ་མིན་པའི་ཚོགས་པ་སྐྱིད་སྡུག་ཁག་དང་། ལྷག་པར་བོད་ནང་གི་ཛ་དྲག་གནས་སྟངས་ཁག་རང་རེའི་སྤྱི་ཚོགས་ཁྲོད་མི་མང་ལ་གོ་བརྡ་སྤྲོད་དགོས་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་ཡིན་སྐོར་གསུང་བཤད་གནང་ཡོད་པ་རེད། མུ་མཐུད་དཔལ་ལྡན་ཚོགས་གཙོ་མཆོག་གིས་གསར་འགྱུར་སྤེལ་བའི་སྐབས་སུ་རིས་མ་ཆད་པ་ཞིག་དང་། ཕྱོགས་ལྷུང་མེད་པའི་ཐོག་གསར་འགྱུར་འགོད་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་ཡིན་སྐོར་ཡང་གསུངས་གནང་འདུག། གསར་འགྱུར་གྱི་རིག་པ་ཟེར་ཡ་དེ་གང་ལྟར་གསར་འགྱུར་གྱི་འདོན་ཐོན་དེའི་བརྒྱུད་ནས་ད་ཕྱོགས་གཅིག་ནས་སྤྱི་ཚོགས་ནང་ལོགས་ལ་གོ་བརྡ་འཕྲོད་ཐུབ་ཡ། ཨ་ནི་ཕྱོགས་གཉིས་ནས་ཁོ་སྤྱི་ཚོགས་ཀྱི་དོ་སྣང་དང་ཨ་ནི་ཁོ་ག་ལབ་རེད། གདེང་ཚོད་སླེབས་ཐུབ་ཡ། ཨ་ནི་ཕྱོགས་གཞན་པ་གཅིག་ནས་གང་ལྟར་གསར་འགྱུར་ཟེར་ཡ་དེ་ཁོ་རིས་སུ་མ་ཆད་པ་འདྲ་བོ་ཅིག། ཕྱོགས་སུ་མ་ལྷུང་བ་འདྲ་བོ་ཅིག། ད་ང་ཚོ་ནམ་རྒྱུན་ང་ཚོ་ཅིག་ཐ་སྙད་ཅིག་ཡོད་རེད། ད་འཇིགས་ཞུམ་ཆགས་སྡང་ཟེར་ཡ་ཅིག། འཇིགས་ཞུམ་ཆགས་སྡང་སྤངས་ནས་ད་གསར་འགྱུར་གྱི་ཁོ་ཕ་གི་གི་དངོས་ཡོད་གནས་ཚུལ་ག་རེ་ཡིན་ན་ཡང་དེ་བཀོད་ཐུབ་དགོས་ཡ་དང་། ཨ་ནི་དེའི་ཐོག་ནས་ཅིག་དོ་སྣང་བྱས་ནས་གང་ལྟར་ཅིག་སྤྱི་ཚོགས་ནང་ལོགས་ལ་མི་སེར་གྱི་དགོས་མཁོ་སྐོང་ཐུབ་ཡ་དེ། དེ་ངས་གལ་ཆེན་པོ་འདྲ་ཅིག་མཐོང་གི་འདུག། ཐེངས་འདིར་ཁ་བ་དཀར་པོ་བོད་ཀྱི་རིག་གཞུང་སྲི་ཞུ་ཁང་ནས་བོད་ཀྱི་བང་ཆེན་གསར་ཤོག་ཕྱི་ལོ་2003་ཟླ་བ་4་པའི་ཚེས་18་ཉིན་འདོན་འགྲེམས་ཞུས་ནས་ལོ་ངོ་ཧྲིལ་པོ་15་འཁོར་བའི་དུས་ཚིགས་དང་བསྟུན། དེང་དུས་སྤྱི་ཚོགས་འཕེལ་འགྱུར་དང་འབྲེལ་བོད་ཀྱི་བང་ཆེན་ནས་དབྱིན་བོད་གཉིས་ཀྱི་དྲ་རྒྱ་གསར་པ་ཞིག་དང་། དབྱིན་བོད་གཉིས་ལྡན་གྱི་ཨེབ་སི་དེ་གསར་བཟོ་གནང་བ་ཞིག་རེད་འདུག། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་གནས་ཚུལ་སྤེལ་གསལ་ལྟར་ན། ཉེ་ལམ་རེས་གཟའ་ཟླ་བའི་ཉིན་འཕྲིན་ཕྲན་རྒྱབ་ལྗོངས་སུ་དྲ་རྒྱའི་བདེ་འཇགས་བཅའ་ཁྲིམས་དང་འགལ་བའི་པར་རིས་དང་རྩོམ་ཡིག་སྤེལ་བའི་ཉེས་འཛུགས་འོག་གཙང་དགོན་པའི་དགེ་འདུན་པ་གཉིས་འཛིན་བཟུང་གིས་གྲྭ་འོད་ཆུང་རྒྱ་མཚོ་མུ་མཐུད་བཀག་ཉར་བྱས་འདུག། ཕྱི་ཟླ་4་པའི་ཚེས་16་ཉིན་མཚོ་སྔོན་འབའ་རྫོང་སྤྱི་བདེ་ཉེན་རྟོག་མི་སྣས་གཙང་དགོན་དོན་གྲུབ་རབ་བརྟན་གླིང་གི་གྲྭ་འོད་ཆུང་རྒྱ་མཚོ་དང་དགེ་འདུན་པ་གཞན་གཅིག་བཅས་འཛིན་བཟུང་གིས་གྲྭ་འོད་ཆུང་རྒྱ་མཚོ་ཞུ་བ་ཞིག་བཀག་ཉར་བྱས་འདུག་ལ། ཁོང་བཀག་ཉར་བྱེད་དགོས་དོན་ནི་ཁོང་གིས་འཕྲིན་ཕྲན་རྒྱབ་ལྗོངས་སུ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དྲ་རྒྱའི་བདེ་འཇགས་བཅའ་ཁྲིམས་དང་འགལ་བའི་པར་རིས་དང་རྩོམ་ཡིག་སྤེལ་བའི་ཉེས་འཛུགས་བྱས་པ་ཞིག་རེད་འདུག། འབྲེལ་ཡོད་ཅིག་གིས་བརྗོད་དོན་ལྟར་ན། འདི་ལོའི་སྤྱི་ཟླ་3་པའི་ནང་གཙང་དགོན་པའི་དགེ་འདུན་པ་ཚོར་གཙང་དགོན་པའི་ཁྲིམས་ལུགས་ཁྲིམས་སྲོལ་ཞེས་པའི་བརྗོད་གཞིའི་འོག་ཏུ། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དྲ་རྒྱའི་བདེ་འཇགས་བཅའ་ཁྲིམས་སྐོར་གྱི་གསོ་སྦྱོང་ཚོགས་འདུ་འཚོགས་ཏེ། ཆབ་སྲིད་སློབ་གསོ་སྤྲད་པ་ཙམ་མ་ཟད། དོགས་གཞིའི་གནས་ཚུལ་ལ་ཞིབ་བཤེར་བྱས་པ་བརྒྱུད། གྲྭ་འོད་ཆུང་རྒྱ་མཚོ་དང་དགེ་འདུན་པ་ཁ་ཤས་ཀྱིས་འཕྲིན་སྟེགས་ཐོག་དྲ་རྒྱའི་བདེ་འཇགས་བཅའ་ཁྲིམས་དང་འགལ་བའི་པར་རིས་དང་རྩོམ་ཡིག་སྤེལ་ལུགས་ལ་བསྙད་ནས། ཁོང་ཚོར་རང་གི་སྐྱོན་ངོས་ལེན་ཡི་གེ་བྲི་རུ་བཅུག་ཡོད་འདུག། ད་ལྟ་བཀག་ཉར་བྱས་པའི་གྲྭ་འོད་ཆུང་རྒྱ་མཚོ་ནི་མཚོ་སྔོན་ཞིང་ཆེན་རྨ་ལྷོ་ཁུལ་སོག་རྫོང་ གཙང་ཨ་རིག་ཉི་ཟླ་ཡུལ་ཚོ་བདེ་ལྡན་སྡེ་བ་ནས་ཡིན་ཞིང་། གཙང་དགོན་དོན་གྲུབ་རབ་བརྟན་གླིང་གི་གྲྭ་པ་ཡིན་འདུག། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པ་དང་། དེ་བཞིན་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་ཀྱང་ཉིན་རེའི་གསར་འགྱུར་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་དགོངས་འཇགས་གནང་རོགས་གནང་།